བཀྲ་ཤིས་བདེ་ལེགས། Welcome to our channel. ཨོ་ད་ང་དེ་ས་ཆ་བརྗེ་པོ་རྒྱག་ཡིན། ད་གི་ཕར་ཉི་མ་ཤར་འདུག་ཨ། འོ་དེ་གི་ཨ་ནི་མིག་ལ་ཡག་པོ་ཡག་མིག་ལ་ཐུག་འདུག་ང་འདི་བཞིན་ང་ད་ང་ཚོ་མེན་གོ་ལེ་རེད། ཊོ་པིག་དྲུག་ཆགས་ས། ད་བདུན་པ། བདུན་པ་བརྒྱད་པ་གཉིས་ལྷག་ཤག་ཨ་ནི་བདུན་པ་འདི་ག་ལབ་ན། Achat en accession classique། Achat en accession classique ལབ་ན་ནམ་རྒྱུན་ཁང་པ་ཉོ་སྟངས་ཅིག་ཡོད་ང་ཚོ། སོ་སོ་ཁང་པ་མ་རྩ་ཅིག་བྱས། ཁང་པ་མ་རྩ་ཡོད། མ་རྩ་ཡོད་ནས་བེང་ལ་འགྲོ། པེ་ཤ་ལྷག་མ་འདི་གཡར་དང་ལབ། ཨ་ནི་ཁང་པ་ཉོ་ཡ་ཤོག་འོ་དེ་འགྲོ་སྟངས་ཀ་ལ་སིག་ནོར་མལ་དེ་རང་རེད། ཨ་ནི་འདི་ཁང་པ་ཉོ་དུས་སོ་སོ་ཁང་པ་རྙིང་པ་ཉོས་ན་འགྲིག་གོ་རེད། གསར་པ་ཉོས་ན་འགྲིག་གོ་རེད། གང་ལྟར་འདི་ཁང་པ་དེ་ཉོས་ན་ར་ཁང་པ་སྦྱིན་བདག་བདག་པོ་དེ་སོ་སོ་རང་ཆགས་གོ་རེད། ད་གིན་ངས་སྒང་དེ་ཚོར་ཁང་པ་བདག་པོ་སོ་སོ་ཡིན་མདོག་མདོག་ཕར་ཕྱོགས་ཡིན་མདོག་མདོག་ཀོན་ཌི་ཤན་མང་པོ་ཞིག་འདུག་ད་ལྟ་འདི་ཡིན་ན་ར་ཁང་པ་བདག་པོ་སོ་སོ་རང་རེད་ལབ་ཡིན། ཨ་ནི་ད་ཕ་རེན་ཆི་ནང་ལབ་པ་ར་བཞིན། Immobilier neuf ou un ancien། སོ་སོ་གསར་པ་ཉོས་ན་རེད། རྙིང་པ་ཉོས་ན་རེད། སོ་སོ་འདོད་པ་བྱས། ཨ་ནི་ prêt bancaire ལེན་གྱི་ར། plus ཨ་ནི་སོ་སོ་ apport personnel། ཨོ་ཁེ། ཨ་ནི་སྦྱིན་བདག་སོ་སོ་ཆགས་ཡིན་ལབ་ས། Pleinement propriétaire། ད་ཅི་པོ་སི་ཊིབ་དང་ནེ་གེ་ཊིབ་ཡོད་ར། པོ་སི་ཊིབ་ལ་ག་རེ་ལབ་ན་ད་ཏིས་མགྱོགས་བཏང་ན་མ་གཏོགས་བི་ཌིའོ་རིང་པོ་ཆགས་ས་རེད་ཡོ། འདི་གི་ཨ་ནི་ཁང་པ་སོ་སོ་སྦྱིན་བདག་ཆགས་ས། ཨ་ནི་ libre à utiliser ou à louer། སོ་སོ་ཁང་པ་དེ་བདག་པོ་ཆགས་ས་ན་ད་སོ་སོ་ཁང་པ་དེ་མི་ལ་གཡར་ན་འགྲིག་གོ་རེད། སོ་སོ་རང་འཇགས་བསྡད་ན་འགྲིག་གོ་རེད། ད་ག་ནང་བཞིན་གྱི་ཁང་པ་འགྲོ་དེ་ཉོས་པ་ར་བྱས་ན་ར། ང་ཚོ་ཁང་པ་དེ་ཚོ་ད་ཨིན་ཝེསི་མེན་ཊི་ར། སོ་སོ་གི་མ་རྩ་བླུགས་ནས་རྗེས་མ་ཁང་པ་དེ་ཚོ་ཝེ་ལུ་ཡར་འཕར་ཡ་རོ་ར། འོ་ཅེ་ཁང་པ་ཉོ་དུས་འདྲ་མ་འདྲ་ཉོ་ཡ་མ། ཁང་པ་ཉོ་དུས་ར་ས་ཆ་དང་ཚང་མ་ཡག་པོ་བྱས་ནས་ལྟ་ན་ར། ད་ལྟ་ང་ཚོ་གི་འབུམ་1་སྤྲད་ན་ར། ལོ་5 ལོ་10་བོ་ལ་འབུམ་2་ཆགས་སྲིད་པ་གི་ད་འདྲ་རོ་རེད། ང་ཚོ་གྲངས་དེ་ཚོ་མ་རྩ་བླུགས་ཡ་ར་ཨིན་ཝེསི་བྱེད་ཡོད་རེད། འོ་དེ་བཞིན་ཨ་ནི་ཝེ་ལུ་འཕར་སྲིད་པ་རེད་ལ། པ་ལ་སི་པོ་ཡིན་ཊི་རེད། ད་ནི་མའི་ནས་ལ་ག་ལབ་ན། ཨ་ནི་མ་རྩ་ཡག་པོ་དགོས་ད། མ་རྩ་ཡག་པོ་མེད་ན་ཁ་ཤས་བེང་གི་བུ་ལོན་གཡར་གི་མི་འདུག་སྤྱིར་བཏང་ནས་བརྒྱ་ཆ་20་བརྒྱ་ཆ་30་འགྲོ་དགོས་ད་ག་རེ་མ་རྩ་ཁང་པ་ཉོ་ཡ་ལ། ད་དེ་ཡང་སོ་སོ་བེང་དང་ཀོན་སེ་ཡེ་ལ་དེ་ཚོ་ཀོན་ཌི་ཤན་ལ་ར་ནས་ཡང་འབྲེལ་འགྲིག་གོ་ཡོད། ད་གཙོ་བོ་en général ཁོང་ཚོ་གིས་བརྒྱ་ཆ་20་བརྒྱ་ཆ་30་ལེན་གྱི་འདུག་མ་རྩ། སོ་སོ་འདི་ཡོད་ན་ཨ་ནི་གཞི་ནས་པྲོ་སེ་སི་དེ་སི་ཊར་ཊི་བྱས་ཆོག་འོ་དེ་འདྲ་རེད་ཤག་ཨ་ནི་མའི་ནས་པོ་ཡིན་ཊི་སྡུག་ཤོས་ཅིག་ག་རེ་ལབ་ན་ར། Emprunt avec des intérêts། སྐྱེད་ཀ་ཡོད་ར། སྐྱེད་ཀ་ཡོད་ད། སྐྱེད་ཀ་ད་ཨི་ཀོ་ནོ་མི་ཞིག་སོང་ར་ཡར་འཕར་འགྲོ་གི་རེད། མར་ཆག་འགྲོ་གི་ར། ཉི་མ་ང་ཚོ་འགྲོ་ཉོ་དུས་ར་སྐྱེད་ཀ་འཕར་སྡོད་སྐབས་སུ་3.43། ད་དེ་འདྲ་ལ་ཉོས་ར། ད་འདི་སྔོན་ལ་ང་ཚོ་རོགས་པ་དེ་ཁ་ཤས་ངོ་ཉོ་རྒྱུ་དེ་ཚོ་ར་བརྒྱ་ཆ་1་ལ་ཉོས་ར། ད་བརྒྱ་ཆ་1་ལ་ན་ག་བ་ཁྱད་པར་བཟོས། དེ་རེད། ད་ཡང་ད་ཨིན་འདྲ་རེད་ད། བརྒྱ་ཆ་འཕར་ཡིན་ན་ར་ཡང་ཁང་པའི་གོང་ཆག་ཡ་ཅོ། ཡང་ཁང་པ་གོང་འཕར་ན་ར་བརྒྱ་ཆ་ཆག་འགྲོ་བྱས་ཅོ། འོ་དེ་འདྲ་འགྲོ། ད་ཡར་མར་ཕྱིན་ནས་འདྲ་བོ་འདྲ་བོ་ཅིག་ཏིས་ད་ཁྱད་པར་ཡོད་པ་ར། ཡིན་ཡང་ཏིས་འདྲ་བོ་འདྲ་བོ་ལི་ཡོད། འོ་དེ་འདྲ་རེད། ཨ་ནི་ཁང་པ་ད་དེ་ཁ་ས་ achat en accession classique ལབ་ན་ཉོ་བ་ར་བྱས་ན་ར། ནོར་མལ་དེ་ཉོ་བ་ར་བྱས་ན་ནོ་ཊེར་གི་ཕྲེ་སྤྲད་དགོས། ནོ་ཊེར་ལབ་ན་ཤོག་གུ་སོང་ཡོད་ཤོག་འོ་དེ་ལ་སྤྲད་དགོས་རེད། ད་ག་ནང་བཞིན་ལོ་རྟག་པར་ taxe foncière སྤྲད་དགོས་རེད། Taxe foncière ལབ་ན་ལོ་རྟག་པར་སོ་སོ་ཁང་པ་དེའི་སྦྱིན་བདག་ཡིན་ལབ་ན་ཡོད། འོ་དེ་སྤྲད་དགོས་རེད། དེ་སྔོན་ལ་ཁང་པ་ཉོ་སྟངས་ཁ་ཁ་ཙ་ར་པ་ར་དེ་དོ་མང་པོ་ཞིག་ངས་སྒང་ལ་ལབ་རྒྱུ་ཞོར་ར། དེ་ཚོ་ཁ་ཤས་ taxe foncière སྤྲད་དགོས་མ། དཔེ་བཞག VEFA ལབ་ཞིག་ད་VEFA ལབ་ཞིག་ད། དེ་ལ་ taxe foncière exonérée ལབ། Exonérée ལབ་ན་ར་ཁོང་ཚོ་ལོ་ཁ་ཤས་ཤིག་རིང་ར་ taxe foncière སྤྲད་དགོས་མ་རེད། ཡང་འོ་དེ་ད་སོ་ད་དེ་ཚོ་ཚང་མ་ཀལ་ཀུ་ལེཊ་བྱས་ན་ད་ར་ཨ་ནི་སོ་སོ་ད་ཌི་ཊེལ་ལ་འགྲོ་ཡ་ཡོད་རེད་ཡོད། ཨ་ནི་ད་ག་ནང་བཞིན་ཁ་ཤས་ལ་ frais de notaire ང་ཚོ་ད་ལྟ་འདི་ལ་བརྒྱ་ཆ་6་7་སྤྲད་དགོས་ར། VEFA ལབ་དེ་ལ་སྤྲད་ན་ར་ཡང་བརྒྱ་ཆ་2་ནས་བརྒྱ་ཆ་3་མ་གཏོགས་སྤྲད་དགོས་མ་རེད། ད་འདི་སོ་སོ་ག་ཡི་ཡག་ས་རེད། ང་རང་ཆེད་དུ་ག་ཡི་ཡག་ས། ང་རང་བ་ཇེཊ་ག་ཡི་ཡག་ས། ད་འདི་སོ་སོ་ངེད་ཀྱི་ཨའི་ཌི་ཡ་སྤྲད་རེད། ད་ག་ནང་བཞིན་སོ་སོ་ཌི་ཊེལ་ལ་ནི་རྩིས་རྒྱག་ཡ་ཅོ། བཟའ་ཟླ་མཉམ་དུ་ཁ་རེ། བཟའ་ཟླ་མཉམ་ཌིས་ཀ་ཤན་བགྲོ་གླེང་བྱེད། འོ་དེ་འདྲ་བྱས་རེད། Next. Achat en accession sociale, PSLA. PSLA ལབ་ན་ག་རེ་ཤག Prêt social location accession། དོ། Prêt ལབ་ན་བུ་ལོན་བྱས། Social ལབ་ན་དམངས་སྤྱིའི་ཆེད་དུ་བྱས་ས། Location ལབ་ན་ཁང་གླ་བྱས་ས། Accession ལབ་ན་སོ་སོ་ད་ག་འོ་དེ་ད་ཚིག་བཞི་དེ་འདུག་ར། ཨ་ནི་འདི་ཁ་ཅིག་ཀོན་ཌི་ཤན་དེ་ཡང་ག་རེ་ལབ་ན་ར། མི་ཚང་མ་ལ་འགྲིག་གོ་མ་རེད། ཀོན་ཌི་ཤན་ལབ་ན་མི་ཕེ་མི་ལི་མི་ཌལ་ཕེ་མི་ལི་ཊའིབ་འགྲོ་གི་རེད་ཡོ། Revenu modeste། ག་ལབ་ན་ང་ཚོ་ཁང་གླ་སྤྲད་ཐུབ་ཀྱི་ཡོད་ལབ་མཁན་ཅིག་ད། ཡང་སྐྱོ་བོ་སྐྱོ་བོ་དེ་ཚོ་ལ་ཨོ་ཕར་བྱེད་ཀྱི་མ་རེད། ག་ལབ་ན་སྐྱོ་བོ་དེ་ཚོས་ཁང་གླ་སྤྲད་ཐུབ་ཀྱི་མ་རེད། ད་ངས་ཨེག་ཛམ་པལ་ཅིག་བཞག་འོ་ར། དཔེར་བརྗོད་ཅིག་བཞག་ན་ར། ང་ཚོ་བཟའ་ཚང་གཉིས་ཡོད་ད། བཟའ་ཚང་གཉིས་ཟླ་བ་ལ་སྒོར་མོ་3000་3000་བསགས་འོ་ར་ད། 3000་3000་བསགས། ཨ་ནི་ཕྲུ་གུ་དེ་འདྲ་ཡོད་མ་རེད་ད། That means ཁོང་ཚོ་ཟླ་བ་ལ་6000་བསགས་ཡོད་ད། ཕྲུ་གུ་དང་འགྲོ་སོང་དང་ག་རེ་ཁུར་བྱོན་མ་སོ་སོ་མ་གཏོགས། དེ་ཚོ་གྲངས་དེ་ཚོ་མི་ཚེ་ལ་འོ་ར་ད་ལུག་སི་སྤྲད་བཞག་དེ་ཚོ་གྲངས་འགྲོ་དེ་ཚོ་ཡང་ལུག་སི་བརྩི་ཡས་བྱོས། ལུག་སི་ལབ་དུས་ར། འགྲོ་སོང་དམིགས་བསལ་ཤུགས་ཆེན་པོ་ཡོད་མ་རེད། སོ་སོ་གི་ དངུལ་ཁང་གླ་དེ་ཚོ་ཚང་མ་བཏོན་ད་དུང་ལྷག་མ་ཅིག་ལྷག་ཡ་ཡོད་ར། དེ་ཚོ་གྲངས་དེ་ཚོ་ཡང་ཀེ་ཊ་གོ་རི་འདི་ལ་ཚུད་མ་རེད། ད་ལྟ་འདི་PSLR་གི་པོ་ལི་སི་ཡོད་ར། འོ་འདི་ལ་ཚུད་མ་རེད། ག་ཅི་ལབ་ན་ཁོ་རང་ཚོ་ཁང་པ་ཉོ་ཡ་གི་ཨོ་ཀཏ་ཡོད་ལབ་ར། ང་ཚོ་བོད་སྐད་ལ་རྒྱ་གར་ཡིན་ན་ཁོ་རང་ཚོ་ཉོ་ཡ་གི་ཀེ་པ་བི་ལི་ཊི་ཀེ་པ་སི་ཊི་དེ་ཡོད་རེད། ད་དེ་revenu modeste་ཟེར་ན་ད་ང་སྒོར་མོ་1000་2000་འགྲོ་ས། ངའི་ཁྱོ་ག་དེ་1000་2000་ས། ང་ཚོ་ཕྲུ་གུ་གཉིས་གསུམ་འགྲོ་རྒྱུ་ཤེས་ན་ཕྲུ་གུ་དེ་ཚོ་འགྲོ་སོང་བཏང་དགོས་ར། ཁ་ཅིག་མང་པོ་ཡོད་ར། ཟ་བཏུང་དགོས་ར། སློབ་གྲྭ་ཐོག་འགྲོ་སོང་བཏང་མང་པོ་ཆུ་ར། ནོ་དེ་འདྲ་ཁོང་ཚོ་གི་གཞུང་གི་གཞི་སོང་རྩིས་རྒྱག་རེད་ཡ། རྩིས་རྒྱག་དུས་ར་ང་ཚོ་ཨེ་ལི་ཇི་བལ་རེད་འདུག་མི་འདུག་བལྟས་ཅོ། ཨ་ནི་ནོར་མ་ལི་ང་ཚོ་བོད་པ་མང་ཆེ་གླ་ཆ་ཚང་མ་འདྲ་བོ་འདྲ་བོ་རེད་ཡོད། ད་ནག་པོ་བསགས་ན་ད་ཁ་ཁ་ར། ཡིན་ནའི་ནག་པོ་དེ་ཀའུན་ཊི་བྱེད་མ་གཞུང་ལ་འགྲིག་ལས་ཡོད་མ་ར། མང་ཆེ་སི་མིག་གླ་ཆ་ཡོད་དུས་ར་ང་ཚོ་གྲངས་དེ་ཚོ་ར་ཨེ་ལི་ཇི་བལ་རེད་ལས། འདི་ཐོབ་ཐང་གི་ཆེད་དུ་ཡོད་PSLR། འོ་དེ་དེ་ས་ད་ང་དེ་དང་མ་དེ་འགྲོ་དེ་ཤི། འོ་དེ་ཨེ་ལི་ཇི་བལ་རེད་ལས་ཡིན་ར། ཨ་ནི་འོ་དེ་ང་ཚོ་གླ་ཆ་ཨེ་ལི་ཇི་བལ་ཡིན་དུས་ར་ཨ་ནི་འདི་ལ་ཨེ་པ་ལའི་བྱས་ཡོད་གཅིག་བྱས་ར། ཨ་ནི་འདི་ད་ག་ནང་བཞིན་གྱི་དང་པོ་ཉིད་ལ་འདི་སྟབས་བདེ་བོ་ག་རེ་ལབ་དགོས་ཡ། དང་པོ་ཉིད་ལ་སོ་སོ་ཁང་པ་དེ་ཁང་གླ་བསྡད། ཨ་ནི་སོ་སོ་ཁང་པ་དེ་འགྲིག་པ་རེད་བྱས་ན་ཨ་ནི་ང་ཉོ་ཡ་ཡིན་ལབ་ནས་འདི་བྱས་ཐག་ཆོད་ཡོད་ས་རེད་ཡ། ལུ་ཨེ། ཨ་ནི་འདི་ཡང་ཁང་པ་བསྡད་དུས་ར་དང་པོ་ཉིད་ཁང་གླ་ར་ཡང་ན་ལོ་གཅིག་ཡང་ན་ཟླ་བ་8། འདི་སེ་ལོང་ཀོན་ཐག་ལ་ཁྱོད་རང་ཚོ་ག་རེ་སྐད་ཆ་བཤད་ཡིན་པས་འོ་དེ་ཤི་སོང་། ཡང་ན་ཟླ་བ་8་མི་ནི་མམ་སྡོད་དགོས་རེད། ད་ཁང་པ་རྗེས་ལ་ཉོ་ཡ་ཆེད་དུ་ཡང་ན་ལོ་གཅིག་མི་ནི་མམ་སྡོད། ཡང་ན་ལོ་གཉིས་སྡོད། ད་འདི་ཁྱེད་རང་ཚོའི་ཨ་ཇོང་སི་སྐད་ཤེས་ར། ཨ་ནི་མི་ནི་མམ་ལོ་འདི་བསྡད། ཨ་ནི་འདི་རྗེས་ལ་སོ་སོ་ཁང་པ་འདི་འགྲིག་ས་རེད་བསམ་ན་སོ་སོ་ཉོ་ཡ་འདུག་ཐོབ་ཐང་ཡོད། ཨ་ཉོ་ཡ་མེད་ལབ་ན་འདི་ལ་དཔེ་ཡང་ཀོན་ཌི་ཤན་གཞན་པ་ཞིག་ཡོད་ཀྱི་རེད། འོ་དེ་འདྲ་རེད་ཤག་ར། གལ་སྲིད་འདུག་སེ་བྱས་ནས་ཁང་པ་ཉོ་བ་ར་བྱས་ན་ཨེཌ་ཝན་ཊེཇ་ག་རེ་འདུག་ལབ་ན་ར། TVA་ད་བརྒྱ་ཆ་སྤྲད་དགོས་ར། འོ་བརྒྱ་ཆ་དེ་ཚོ་ཚང་མ་ཕྱེད་ཆག་རེད་ཤག་རག་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ནོ་ཊེར་གྱི་ཕའི་དེ་སྤྲད་དགོས་མི་འདུག་ད་ཤོག་གུ་ཞུ་ཡ་ཡོད་ར། འོ་དེ་ཨ་ཇོང་ཁོ་རང་གི་འགན་འཁྱེར་ཡོད་ས་རེད། པ་རའི་སི་བུ་ལ་ཚུད་འདུག་ཨ་ནི་དེ་དམིགས་བསལ་ཟུར་ལ་སྤྲད་དགོས་མི་འདུག་ཅེས་ཞུ་ཡ་ཡིན། ད་པ་ལས་པོ་ཡིན་ཊི་ག་རེ་འདུག་ན། ད་པ་ལས་དང་མའི་ནས་ལ་པ་ལས་འདི་ག་ལ་ང་ཚོ་བོད་པ་གི་ཀེ་ཊ་གོ་རི་མང་ཆེ་རེ་ཝེ་ནིའུ་མོ་ཌེསི་བུ་ཚུད་དུས་ར་ང་ཚོ་གི་འདི་ཉོ་ཡ་གི་ཐོབ་ཐང་འདུག་ང་ཚོ་བོད་པ་དང་ད་ལྟའི་ཆ་ལ་ད་མང་ཆེ་ར་ཞིག་ལོ་ཇི་མོ་HLM་བསྡད་ཀྱི་ཡོད་ར། HLM་ལབ་ན་ང་ཚོ་གཞུང་གི་སྐྱབས་བཅོལ་ཁང་པ་འདྲ་བོ་ཅིག་བསྡད་ཀྱི་ཡོད་ར། ད་ཡིན་ན་ང་ཚོ་ལོ་ཇི་མོ་སྐྱབས་བཅོལ་ཁང་པ་in the sense་ལོ་ཇི་མོ་སོ་སི་ཡལ་ཅིག་འདུག་འོ་དེ་འདྲ་བསྡད་ཀྱི་ཡོད་ར། གཅིག་བྱས་ར་གལ་སྲིད་ཁྱེད་རང་ཚོ་ལྷན་རྒྱས་ཚོ་ཨིན་ཊ་རེ་སི་ཊེཌ་ར་འདི་ལ་ཨིན་ཊ་རེ་སི་ཊི་ཡོད་པ་ར་བྱས་ན་ར་སོ་སོ་གི་རི་སར་ཆི་བྱོས་ར། ད་ལྟ་ལོ་ཇི་མོ་སོ་སི་ཡལ་གྱི་བ་ཡག་ཡོད་ར། བ་ཡག་སོ་སི་ཡལ་ལབ་ན་ཁང་པ་སྤྲད་མཁན་ཡོད་ར། འདི་ལ་ཀོན་ཊེག་བྱེད་ར། ཨ་ནི་ཨིན་ཌི་PSLR་ལབ་ནི་པོ་ལི་སི་ཅིག་འདུག་འདི་ང་ཨེ་པ་ལའི་བྱས་ན་འགྲིག་གི་རེད། ང་ཚོ་ཚོགས་པ་ད་ལྟ་དཔེ་ཆ་བཞག་ན་བ་ཏི་ཇེག་མར་པེ་རིས་ལ་ག་ལབ་དགོས་རེད། པ་རི་ཨ་བི་ཏ། པེ་རིས་འགྲོ་ཡིན་ན་པ་རི་ཨ་བི་ཏ་ལབ་ནི་ག་རེ་འདི་ཡོད་ར། བ་ཡག་སོ་སི་ཡལ་ཡོད་ར། ཕོན་བཏང་ར། ང་ད་ལྟ་ཁྱོད་ཚོ་རྩ་ལ་2020་ནས་ཁྱོད་ཚོ་ཁང་པ་བ་བསྡད་ཡོད། ཨ་ནི་ཁྱོད་ཚོ་ཁང་པ་ནི་འདི་ཁང་པ་བཙོང་གི་ཡོད་རེད། འདི་ཡོད། ལོ་ཇི་མོ་ཨོན་ཨེག་སེ་སིའོན་PSLR་ལ་བཙོང་གི་ཡོད་རེད། ཨ་ནི་བཙོང་གི་ཡོད་ན་ང་འདི་ཨིན་ཊ་རེ་སེ་འདུག་རོ་ལབ་ན་ཁོང་ཚོ་གིས་ང་ཚོ་ས་བཙོང་གི་ཡོད་རེད། ས་ཆ་འདི་འདི་འདི་ཡོད་རེད། འདི་འདི་འདི་ཡོད་རེད། ཨ་ནི་ཨོ་ཕར་བྱེད་ན་བྱེད་རེད། གལ་སྲིད་མེད་ན་ར། ང་ཚོ་རྩ་ལ་ཨིན་ཊ་རེ་སི་ཊི་ཡོད་མ་རེད། ཡིན་ནའི་ཨ་ཅོང་གཞན་པ་ལ་ཡོད་རེད་ལབ་ན་ར། ཨ་ནི་སོ་སོ་ཨིན་ཕོར་མེ་ཤན་ལེན་ཡ་ར། འོ་དེ་འདུག་སེ་འགྲོ་ཡ་ར་ཡོད། ཨ་ནི་པ་ལས་པོ་ཡིན་ཊི་ག་རང་འདི་TVA་ལ་ས་frais de notaire་འདི་ཚོ་སྤྲད་དགོས་མ་རེད། ཁ་ཤས་ལ་བཅག་རྒྱུ་ཁ་ཤས་ལ་ཌིས་ཀའུན་ཊི་ཡོད་ས་རེད། ཁ་ཤས་ལ་བེད་སྤྲད་དགོས་མི་འདུག་ཨ་ནི་loyer déduit du prix d'achat། ཨ་ནི་གལ་སྲིད་ཁང་པ་དེ་ལ་འབུམ་གཉིས་འགྲོ་ཡིན་པས་ན་ད་ལྟ་སོ་སོ་ཁང་གླ་སྤྲད་བསྡད་དུས་ར་པ་རའི་སི་དེ་ཚོ་མར་ཨོ་ཊོ་མེ་ཊིག་ཏིས་ཏིས་ཏིས་ཆག་འགྲོ་ཡ་ཞོ། འོ་དེ་རྩིས་རྒྱག་སྟངས་ཁོང་ཚོ་ཁོ་རང་ཚོ་ར་ལས་ར། འོ་དེ་འདྲ་འདུག་ཁེ་བཟང་ལ་ད་པ་ལས་པོ་ཡིན་ཊི། ད་ནེ་གེ་ཊིབ་པོ་ནེ་གེ་ཊིབ་ལ་གང་འདུག་ན་མའི་ནས་པོ་ཡིན་ཊི་ག་ལབ་ན། Conditions de ressources། ངས་ལབ་ས་ད་གིན་གླ་ཆ་ཡག་པོ་དེ་ཚོ་ཆེད་དུ་མ་རེད། དེ་མི་ཌལ་ཕེ་མི་ལི་ཆེད་དུ་རེད། གླ་ཆ་ཡག་པོ་དེ་ཚོ་ཁོ་རང་ཚོ་ནམ་རྒྱུན་ག་འདྲས་ཉོས་ཡོད་འོ་དེ་ཉོ་སྟངས་ཉོ་ཤེས་ཀྱི་ཡོད་ར། ཨ་ནི་འོ་དེ་བྱས་ནི་འདི་ནོར་མལ་མི་ཌལ་ཕེ་མི་ལི་དེ་ཚོ་ཆེད་དུ་རེད་ཤག་ཨ་ནི་འདི་བཞིན་ཀོན་ཌི་ཤན་འདི་ཚང་མ་ལ་འགྲོ་གི་ཡོད་མ། འདི་བཞིན་མའི་ནས་པོ་ཡིན་ཊི་ག་ལེ་འོར་ད་ཡང་ང་ཚོ་འགྲོ་ཉོ་ཐུབ་འདི་འགྲོ་ཀོན་ཌི་ཤན་ང་ཚོ་revenu modeste་པོ་ལས་དུས་པ་ལས་པོ་ཡིན་ཊི་བྱས། ཨ་ནི་མའི་ནས་པོ་ཡིན་ཊི་ལ་མཉམ་དུ་འགྲོ་གི་ཡོད་ར། ག་ཅི་ལབ་ན་དེ་གླ་ཆ་ཡག་པོ་དེ་ཉོ་ཡོད་མཁན་དེ་ཚོ་ར་འདི་ཁང་པ་འདི་པོ་རོ་སེ་སི་འདི་པོ་ལི་སི་དེ་ལ་ཡོད། ཊ་རའི་བྱས་ཡོད་མ་ཨེ་ལི་ཇི་བལ་ཡོད་མ་རེད་ལབ་འོར། ཁོང་ཚོས་ཆེད་དུ་མའི་ནས་པོ་ཡིན་ཊི་ཆགས་འོར་ཡ། Bien souvent en zone déterminée། ད་འོ་དེ་མའི་ནས་པོ་ཡིན་ཊི་ག་རེ་ཆགས་ཡིན་ལབ་ན་ར། གཞུང་གིས་ར་འདི་པོ་ལི་སི་བརྗོད་ར། ཁང་པ་རྒྱག་རྒྱུ་ཚང་མ་ལ་སྤྲད་ཡོད་མ་རེད་ད། གཞུང་གིས་ནས་ཁོ་རང་ཚོ་ཡི་ས་ཆ་འདྲ་བོ་ཞིག་བཙལ་ལ་འདི་ས་ཆ་འདི་ཏིས་ཡར་རྒྱས་འགྲོ་ན་བསམ་གོ་ར། འདི་ལ་ཁང་པ་བརྒྱབ་ཨ་ནི་པོ་ལི་སི་འདི་འདི་ས་ཆ་འདི་ལ་བཞག་ཆོག་ད་དཔེ་བཞག་ན་ང་ཡིན་ན་ར་ང་ས་ཆ་འདི་དཔེ་དགའ་བོ་རེད་ད་ར་ཡ། ཨོ་ཁེ། ང་དཔེ་བཞག་ན་ང་ས་ཆ་འདི་དཔེ་དགའ་བོ་རེད་ད། ཡིན་ན་ང་ཁང་པ་འདི་ཉོ་མཁན་གྲུ་ཡིན། ང་འདི་ག་རེ་logement social accession PSLR་གི་ཀོན་ཌི་ཤན་བྱས་ནས་ང་ཁང་པ་འདི་ལ་ཉོ་མཁན་གྲུ་འདུག་ལབ་ཆོག་ཡིན་ན་སོ་སོ་ཅོ་ཡིས་ཡོད་མ་རེད། གཞུང་གི་ཁང་པ་འདི་ལ་ཅོ་ཡིས་འདི་མ་རེད། གཞུང་གི་ཁང་པ་འདི་ཕྱོགས་ལ་སྤྲད་པ་ར་བྱས་ན། ཨ་ནི་ཅོ་ཡིས་ཡོད་མ་རེད། སོ་སོ་མ་རྩ་མེད། ག་རེ་གླ་ཆ་དང་ཚང་མ་འགྲིག་འགྲིག་འགྲིག་ཡོད་ན་ར་སོ་སོ་དགོས་རྒྱུ་དེ་ཉོ་ཡ་རག་གོ་མ་རེད། གཞུང་གིས་ག་རེ་བཞག་གི་འདུག་འོ་དེ་ཉོ་ཡ་རེད། Zone déterminée་བྱེད་མཁན་ལས་ཁུངས་ཅིག་ཡོད་ར། དེ་མིང་ག་ལབ་ན་Agence Nationale pour la Rénovation Urbaine Quartier Prioritaire de la Ville། ད་ཝིལ་ལ་རེད། ཁ་ཤས་ཝིལ་དེ་བཀྱག་ཅེས་སོང་ཐོ་ཝིལ་འགྲོ། པར་ཨེག་ཛམ་པལ་སོང་ཐོ་ཝིལ་དེ་ད་མི་མང་པོ་ཡང་ཤིང་གི་ཡོད་ར། དེ་ལ་འོ་དེ་པོ་ལི་སི་དེ་སྤྲད་དགོས་ཡིན་ཆགས་འོག་མར་ཁ་ཅིག་ལབ་ན་མི་ཨོལ་རེ་ཌི་ཨེ་ཊེག་བྱས་ཡིན་པ་ར། ད་དཔེ་བཞག་འདི་ཟུར་དུ་ལ་དོན་དུ་གི་ཡ་ཟུར་ཁུག་ཀྱོག་རོགས་དེ་ཚོ། ཝིལ་ཁོ་རང་ལ་ཟུར་མི་ཉུང་ཉུང་ཡོད་ས་དེ་ཚོ་ར། དེ་ཚོ་དྲང་དེ་ཚོ་ལ་བིལ་ཌིང་བརྒྱབ། བིལ་ཌིང་བརྒྱབ་ན་ཨ་ནི་དེ་བཞིན་མི་དེ་ཚོ་མང་ང་ཨེ་ཊེག་བྱས་ཆེད་དུ་ཡོད། ཨ་ནི་གཞུང་གི་པོ་ལི་སི་དེ་བཟོ་དགོས་རེད་ཡོད། མི་ཉུང་ས་ལ་བཟོ་དགོས་རེད། མི་འཁོར་ཡ་ཆེད་དུ། ཨོལ་རེ་ཌི་མི་འཁོར་དེ་སྐྱོལ་ད་བཟོས་ནས་ཆོ་ཡོད་མ་རེད། ད་ནི་མི་མང་དྲགས་ཡོད་ར། འོ་དེ་འདྲ་རེད། འདི་བཞིན་ནི་སོ་སོ་གི་བསམ་རྒྱུ་དེ་བྱས་མ་གཞུང་གི་པོ་ལི་སི་ག་བ་འདུག་ག་བ་ལ་ཌི་ཊར་མི་ནེཊ་བྱེད་འདུག་འོ་དེ་ལ་གཅིག་པོ་ཞིག་ཨེ་པ་ལའི་བྱས་ཡོད་རེད། Soumis à un calendrier d'achat. འདི་གང་ལ་ཨིན་དེ་ཨོ་ཕར་འདི་ར་ཡང་ཉི་མ་རྟག་པར་འགྲོ་ཞིག་ར་སྐྱོ་ཡོད་ས་མ་རེད། དེ་ནི་འདི་ན་ག་རེ་བཙོང་ཡ་ཅིག་གི་པི་རི་ཡོཌ་ཅིག་བྲིས་ར། འོ་དེ་དུས་གཅིག་པོ་ཞིག་ཉོ་ཡ་བྱོས། འོ་དེ་འདྲ་རེད་ཤག་ཚར་ས་ནི། ཨ་ནི་ཚར་སོ། ཨ་ནི་ད། འོ་ཨ་ནི་ཚར་སོ། ཨ་ནི་ཚང་མ་ད་ལྟ་བར་དུ་བི་ཌི་ཡོ་མུ་མཐུད་ནས་གཟིགས་པ་དེ་ལ་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་ངས་ངེད་ལ་ཁ་སང་ངས་བི་ཌི་ཡོ་དང་པོ་འགོ་བཙུགས་དུས་ནས་ལབ་པ་ནང་བཞིན་རེད། ང་རང་ཁྱེད་དྲ་ནས་མི་ཤེས་ངས་གྲོ་དྲ་ཁ་ཟབ་ར་རྒྱག་ནས་ཨིན་དེ་རྒྱག་པ་དངོས་གནས་གསུམ་མེད་ར། ང་རང་ཁ་ཕྱོགས་ལ་ང་རང་གཅིག་བསམ་གོ་འདུག་ར། མི་ལ་གཅིག་ཕན་ན་བསམ་གྱི་འདུག་དང་པོ་ཤེས་ར། གཞུང་གི་ཐོབ་ཐང་བཞག་དགོས་བརྗོད་ར། ཐོབ་ཐང་ཡིན་ན་ད་འདི་རྗེས་ལ་ང་མ་འོངས་པའི་ཏིས་ཏིས་ཏིས་ཅན་བཟོ་ཡ་གི་དམིགས་ཡུལ་ཡོད་ར། གཞུང་གི་ཐོབ་ཐང་དེ་བཟོ་དགོས་ར། ཐོབ་ཐང་དེ་སུ་ར་ང་ཚོ་མི་ད་ཧྥ་རན་སི་ལོ་ཡིན་ན་མི་ཚང་མ་ལ་ད་A to Z ཆེད་དུ་ཐོབ་ཐང་བཟོ་རྒྱུ་ར། ཐོབ་ཐང་དེ་སོ་སོ་འགའ་ཤས་ཀྱིས་ལེན་མ་ཐུབ་ལྷག་དེ་ངས་མང་པོ་དཔེ་དུ་མཐོང་གི་འདུག་ཡོད། ང་ཡོད་ཨིན་ཊར་ནེཊ་ཚེ་དེ་དགའ་བོ་དཔེ་ཚེ་དེ་in the sense ར། ང་ཨིན་ཊར་ནེཊ་ཨིན་ཊར་ཞེན་ལྟ་དེ་དགའ་བོ་ཡོད། ཁ་ཤས་ཡ་ཐོབ་ཐང་དེ་སིམ་པལ་དེ་འདྲ་ཡོད། ང་ཚོ་གི་ལག་པ་ནས་མིས་ཆགས་ཡོད་དོན་མཐོང་གི་འདུག་ཡ། ད་ང་ཐོབ་ཐང་ཨིན་རེད། ཐོབ་ཐང་ག་དེ་བྱེད་མཁན་དེ་འདྲ་མིན། ད་ང་ཐོབ་ཐང་ཨིན་ཁྲུ་དགོས་རེད་ལབ་མིན། ད་སོ་སོ་ང་ལ་སོ་སོ་གི་ཐོབ་ཐང་ཡོད་ན་ར། རྐང་བཙུགས་ནས་གཞུང་གི་ཐོབ་ཐང་ལེན་ཡ་ཆེད་དུ་བཟོ་རྒྱུ་ར། འདི་ལེན་ན་ཡག་པོ་ཡོད་བསམ། དཔེ་ཆ་ཁ་ཆེ་འགྲོ་དེ་འདྲ་ན་ར་ད། ཐོབ་ཐང་ཚང་མ་ཁོང་ཚོ་ཧ་གོ་ར་ད། ཁོང་ཚོ་གཅིག་གིས་གཅིག་ལ་ཨིན་ཕོར་མེ་ཤན་ཤེར་བྱེད་དོ། དེ་ལ་ཕར་འདུག་ད། དེ་ལ་གཅིག་འདུག་ད། དེ་ལ་གཉིས་འདུག་ད། ཚང་མ་གཅིག་གཅིག་ལ་ཧ་གོ་ད། ད་ང་ཚོ་ད་ལབ་ན་ནི་ཡང་སོ་སོ་ཀོ་མུ་ནི་ཊི་ལ་སྨད་ར་བཏང་གི་རོ། ད་སྨད་ར་ནི་བཏང་བ་མེད་ར། ང་རང་གི་པྲེག་ཊི་ཀལ་ང་རང་གི་ཉམས་མྱོང་ཁ་ཤས་རེད་ད། ཨེ་འདྲ་ཡོད་རེད་ཡོད་རེད་ལབ་ར། ད་དཔེ་ཆ་ང་ད་རིང་འདིར་མ་ཁེ་བཟང་ཞིག་རག་ད་ར། གཞུང་གི་ང་ཐོབ་ཐང་འདྲ་བོ་ཞིག་རག་ད། ཨོ་ཁེ་ང་ཡི་རག་ད་ངས་ང་དེ་ག་ནང་བཞིན་ང་རང་གི་གཡས་གཡོན་ལ་ད་རིང་ཨེ་འདྲ་འདྲ་འདུག་ད་ཁྱོད་ཚོ་མཐོང་གསལ་ལ་ཨེ་འདྲ་ཤེས་ན་ར་ང་ཡག་པོ་མཐོང་གི་འདུག་ཡ། ཕར་ཕྱོགས་མི་འདི་ལ་ཁེ་བཟང་ལབ་ན་ད་གཞུང་གི་ཐོབ་ཐང་སྤྲད་དུས་ར། ད་རིང་ད་དཔེ་བཞག་ན་དབང་མོ་ལབ་ས་རེད་ཡ། ད་ང་ད་རིང་སྒྲོལ་མ་ལྷ་མོ་ལ་ད་ཐོབ་ཐང་འདི་རག་ད། ཨ་ཅག་མོ་ད་རིང་ཐོབ་ཐང་ཨེ་འདྲ་འདྲ་འདུག་ད་ཁྱོད་ཚོ་ཨེ་འདྲ་ཚང་ཡོད་མ་རེད། ཀོན་ཌི་ཤན་ཡོད་མ་རེད། ཨེ་འདྲ་ལབ་ན་སྐྱོན་ཡོད་མ་རེད། ཁ་ཅིག་ན་ཨ་ཅག་མོ་མོ་རང་ལ་ཐོབ་ཐང་ཡོད་སྲིད་བ་རེད། ཡོད་ན་མོ་རང་ལེན་གྱི་ར་ཡ་མ་རེད། འོ་དེ་རེད། ཁ་ཅིག་ན་གལ་སྲིད་ཨ་ཅག་ཐོག་ཨ་མོ་ཡི་ཐོབ་ཐང་མོ་རང་གི་ཨ་ཅག་ཐོག་ཨ་མོ་ཡི་ཐོབ་ཐང་མ་ལེན་ན་ཡང་ཨ་ཅག་པ་སངས་ཀྱིས་ལེན་གྱི་ར། ཨ་ཅག་པ་སངས་ཁ་ཅིག་གཞན་པ་ཅིག་ལེན་འགྲོ་ར། ད་མི་ཚང་མ་ལ་གཞུང་གི་རྐང་བཙུགས་ནས་དམངས་ལ་འདང་ང་ཅིག་ད་ཐོབ་ཐང་བཟོས་ཡོད་ར་ཡ། གལ་སྲིད་ཨ་ཅག་ཨ་མོ་ཡིན་ན་རེད། ཨ་ཅག་པ་སངས་ཡིན་ན་མོ་རང་གི་ཐོབ་ཐང་དེ་མ་ལེན་ན་སྙིང་རྗེ་འཕྲོ་བརླག་འགྲོ་ར། སོ་སོ་སྦ་ཁུང་བཏང་དགོས་བྱུང་ན་ཁག་པོ་འདུག་ཡ། འོ་དེ་ཐོབ་ཐང་བཟོས་ཏེ་ཁོ་ད་ཐོབ་ཐང་ལ་རྩོད་དེ་སྐད་ཆ་མ་ཉམས་མྱོང་གཅིག་ག་ལ་བ། ཨ་ནི། ཐོབ་ཐང་དེ་ལེན་ར་ད། ཁ་ཤས་ར་ཨིན་ཕོར་མེ་ཤན་འདིར་ད་ཤེར་མ་བྱས་ན་ད་ང་རང་ཐོབ་ཐང་ལེན་ར་ད། ད་ང་གཞུང་ནས་ཐོབ་ཐང་རག་ང་དེ་ཞིག་སྒོར་མོ་500་སོ་ང་ཐོབ་ཐང་རག་ར་ད་གཞུང་གི་ཐོབ་ཐང་། ཕར་ཕྱོགས་མི་ལ་མ་ལབ་ཡ་ཇོ། ཁ་ལ་ཕར་ཕྱོགས་མི་ལ་ན་ཁ་ཅིག་ར་ང་ཨི་གོ་ཧར་བྱས་ཇོ། ཁྱེད་མོ་ལབ་ར་བྱས་ན་ད། འདི་ད་ཡང་གཞུང་ཐོབ་ཐང་རང་བྲུས་འདུག་འདུག་བསམ་གྱི་ཡོད་ས་ར་ད་ན། ཁ་ལོ་ད་སུ་སུ་ཇོ་མི་ཆགས་པ་ཡིན་འདྲ་ཡོད་མ་རེད་ལས་ཅིང་ཁ་ཅིག་ལ་ན། གཞུང་གི་དམག་མི་ཚང་མ་ཆེད་དུ་བྱེད་དགོས་ར། ང་ཡི་ཐོབ་ཐང་ལེན་ན་རེད། ཕར་ཕྱོགས་ཐོབ་ཐང་ལེན་ན་སུ་ལ་སྨད་ར་ཕར་སོ་སོ་མ་ཆགས་པ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ཡ། འོ་དེ་ང་ཚོ་སྤྱི་ཚོགས་ལ་ང་དེ་ཞིག་གལ་ཆེན་པོ་མཐོང་སོང་། གཞུང་གི་ཐོབ་ཐང་རག་ར་ང་ཐོབ་ཐང་རག་སི་ལས་ཀྱི་དགོས་ཐོབ་ཐང་དགོས་དགོས་ར། ད་ཡིན་ནའི་ཕར་ཕྱོགས་ལ་ལབ་ན་ཡང་ང་མ་ཤི་རང་མོ་ད་ཤི་ཐོབ་ཐང་རང་རྩོད་དུས་དུ་སོ་སོ་བསགས་ཐུབ་ཡོད་ས་མ་རེད་ལས་ཅོ། འོ་དེ་ནི་གཉའ་ཆག་པ་འདྲ་གལ་ཡོད་མ་རེད་ལ་ལས་ཕྱིན་ད་འདི་ང་དམིགས་སུ་བཀར་ནས་ལས་ཡིན། གཅིག་བྱས་ཡང་གཅིག་ད་འདི་ཕྱིར་ང་རང་ཉམས་མྱོང་དང་ཡིན་ཕྱིན་ར་ཡིན་འདི་ག་རེ་བྱུང་ལབ་ན་ར། ང་འགྲོ་ཡིན་ན་ར་ཨིན་ཕོར་མེ་ཤན་ཏིས་རག་ན་ར་དྲང་པོ་ཤེས་ར་ང་རང་གཡས་གཡོན་ལ་ར་གང་ཐུབ་ཐུབ་ད་ཕྱིས་སུ་ང་ད་ཀེམ་ར་མདུན་སླེབས་དུས་ར་ཏིས་དམངས་ལ་ཁྱབ་ན་བསམ་ནས་རྒྱ་ཆེ་ལ་ཁྱབ་ན་བསམ་ནས་ང་འདུག་སེ་ལབ་རྒྱུ་ཡིན་ར། གཞན་ང་རང་ཨིན་ཝའི་རོན་མེན་ཊ་ང་རང་གི་ཨོན་ཊུ་ར་ཇི་ང་རང་གི་གཡས་གཡོན་སུ་སུ་ཡིན་ན་ཨིན་འདྲ་འདྲ་འདུག་ད་འདུག་ད་ལ་ལས་ཡོད་ད་ང་རང་ཏིས་ཧ་གོ་རྒྱུ་འདུག་ཡ། ད་ཡང་ཁ་ཤས་ཀྱིས། ད་ཡང་ཚང་མ་ལ་མེད་ད་ཡང་ཁ་ཤས་ཀྱིས་ཡང་བསམ་སྲིད་པ་རེད། ཨོ་ཡ་མོ་མོ་རང་ཏིས་ཤེས་ར་ཡང་ཁེ་ཏོག་ཧོ་བྱེད་དུ་ཡ་མོ་ལས་ད་ང་ཅང་ང་ཡོད། ཅང་ང་ཡོད་ལོ་བསམ་སྲིད་པ་རེད་ད་ཡང་། དཔེ་བྱས་ན། མོ་ད་ཏིས་ཤེས་ཤེས་ར་ཞུ་ཤེས་ཡིན་བསམ་གྱི་ཡོད་ས་རེད། ཕྲེན་ཆི་མོ་རང་མོ་ཞུ་ཡོད་བསམ་གྱི་ཡོད་ས་རེད། ཡིན་ནའི་རྒྱབ་ལ་བསམ་ངན་ཡོད་རེད་འགའ་ཤས་ང་100%ཡོད་ར་ང་ཧ་གོ་ཡོད་ར། ཡིན་ན་ཡང་། ད་ཁ་ཅོར་ངས་ནི་ཁྱོད་ཚོ་ལ་ཕན་ཡ་བསམ་ནས་ལབ་ཡོད་རེད། ཕར་ཕྱོགས་མི་གིས་མོ་རང་མོ་རང་འཇོན་མདོག་ཧོ་བྱེད་དུ་མོ་རང་མོ་རང་ཁེ་ཏོག་ཧོ་བྱེད་བསམ་ན་ནི་ར་ཁྱོད་རང་ཚོ་ལྟ་བ་ཁྱེད་ད་ནོར་རེད་ལབ་ཡ་ར། ང་རང་དམངས་ལ་ཕན་ཡ་ཆེད་དུ་བསམ་བློ་དེ་བཏང་གི་ཡོད། ད་ད་ལྟའི་ཆ་ལ་ང་ད་བི་ཌི་ཡོ་སྒང་འགྲོ་དུས་ར་ཕལ་ཆེར་ཧྥ་རན་སི་གི་ནང་ལ་བཞུགས་ཀྱི་ཡོད་པས། མི་དེ་ཚོ་མི་དེ་འདྲ་མང་པོ་ཡོད་ར། ཁ་ཤས་ད་དྲང་པོ་བཤད་ར་ལས་ཀ་ཡི་བྲེལ་བ་འཚུབ་འཚུབ་འཚུབ་བྱས་ནས་ཨིན་འདྲ་བྱས་ནས་འགྲོ་ལོང་རག་ཡོད་ཀྱི་མ་ཤུ་གུ་ལས་ཀ་ཡོད་མང་པོ་ཡོད་ཧྥ་རན་སི་ལ་ཡོད། ཌི་ཊེལ་ཕྱིན་ད་འགྲོ་ན་ད་དཔེ་མང་པོ་ཡོད་རེད་ད། ཨ་ནི་དུས་ཚོད་བྱུང་གོང་མར་ད་གལ་སྲིད་ང་ཡི་འགྲོ་ཏིས་ཏིས་ཏིས་ཨའི་ཌི་ཡ་ལ་དེ་ལ་ཨིན་དེ་ཅིག་འདུག་ལ་ཡང་སོ་སོ་ངོས་ནས་དུས་ཚོད་འཕྲོ་བརླག་བཏང་མ་དགོས་ཤིག་འདི་སྒང་ལ་ཡང་འདི་གཅིག་པོ་གཅིག་སྒང་རི་སར་ཆི་བྱས་བཞག་རི་ལེ་ཊེཌ་ངས་འདི་སྒང་འདི་འདུག་ལ་འདི་ལ་གཅིག་པོ་ཞིག་རི་ལེ་ཊེཌ་བྱས་ནས་ཨ་ནི་སོ་སོ་གི་ཐོབ་ཐང་འགྲོ་ཏིས་ཏིས་ལེན་ཐུབ་ན་ཡང་ཡག་པོ་ཡོད་རེད་བསམ་གི་འདུག་མ་ཆགས་པ་དེ་ནི་གལ་སྐུ་ཅི་ཡོད་མ་རེད། གཞུང་ནས་རྐང་བཙུགས་མི་ཚང་མ་ལ་གཅིག་པ་ཡིན་ལ་ནི་ཨེ་ག་ལི་ཊི་ཚང་མའི་ཆེད་དུ་གཅིག་པ་ཡིན་ལ་བཏང་རྒྱུ་རེད་ཡོད། ཨ་ནི་འོ་དེ་ཐོབ་ཐང་ལེན་ཡ་བྱས། ཨ་ནི་ད་ལྟ་ང་ཚོ་ད་ཁང་པ་ཐག་པོ་བྱེད་བཞིན་པ་ར་བྱེད་བཞིན་པ་ར་ད་འགོ་བཙུགས་ཡ་ར་གཟའ་མིག་དམར་ནས་ཡོད། ཨ་ནི་འདི་རྗེས་ལ་ང་ཚོ་བི་ཌིའོ་ཏིས་ཏིས་ཏིས་རྒྱག་དགོས་ར། ང་ཚོ་ཁང་པ་ག་འདྲས་ཉོས་ཡིན་པས། ཁང་པ་ཉོས་ཚར་རྗེས་ལ་ཨ་ནི་ཁང་པ་ཉོ་དུས་པོ་ཡིན་ཊི་དེ་འདྲ་ག་རེ་ག་རེ་ཏི་ཞིག་དོ་སྣང་སྤྲད་དགོས་ཡ་ཡོད། ང་ཚོ་ད་ནང་ལོགས་བསྡད་ཚར་ར་གཞི་ནས་ཉམས་མྱོང་བསགས་ཡ་ཡོད། ཨ་ནི་རླུང་རྟ་རྒྱུགས་ནི་ར་ཨ་ནི་གཞུང་གི་རོགས་རམ་དེ་འདྲ་ཡོད་པ་ངས་ཧ་གོ་ས་ཧ་གོ་དུས་ར་ཨ་ད་ཧ་གོ་ཡ་རོགས་རམ་ལས་སླ་བོ་རོགས་རམ་རག་ཆེད་དུ་ཡང་རོགས་རམ་དགོས་ལ་འདས་ནི་མ་རེད། ད་ཡང་རོགས་རམ་དགོས་ལ་རེད། དེ་རྒྱབ་ལ་ཤོག་གུ་ལས་མང་པོ་སྤོས། དེ་ཚོ་ཚང་མ་པ་སི་ཡོང་སོ་སོ་ལྷོད་ལྷོད་སོ་སོའི་ཆེད་དུ་ར། སོ་སོའི་དཀའ་ལས་ཀྱང་འདས་ར་ད། མི་བ་ལག་པ་ཟེར་དུས་ར་ཨ་ནི་སོ་སོ་ཤོག་གུ་འདི་འཁྱེར་ཤོག་འདི་འཁྱེར་ཤོག་ཏག་ཏག་ཏག་བྱས་སོ་སོ་ཉོབ་ཏོ་བྱེད་ར། ཨ་ནི་གཞུང་ནས་སོ་སོའི་ལས་ཀ་ར་ཁོ་ཚོ་ང་ཚོ་འགྲོ་མི་ག་ཚོད་ལྟ་དགོས་རེད་ཡ། ཚང་མ་དེར་ཐུག་མ་ར། འདི་ཤོག་གུ་འདི་འཁྱེར་ཤོག་འདི་འཁྱེར་ཤོག་དེ་ཤ་བཏང་ཐུག་མ་ར། སོ་སོ་ངོས་ནས་ཨེག་ཊིབ་བྱེད། ཨ་ནི་ཡར་འགྲོ། ཤོག་གུ་ག་འདྲས་ག་འདྲས་དགོས་ཕོན་བཏང་དགོས་བཏང་ཚང་མ་བྱེད་ན་ཨ་ནི་དོན་དག་འགྲུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་རང་ཡིན་ཚང་མ། ད་ཡུན་རིང་པོ་བྱས་དགོངས་འགལ་མེད་པ་བྱེད་ར་ད། དུམ་བུ་བཏང་ཐུབ་ན་བཏང་ན་ད་ར་ཡུན་རིང་པོ་བྱས་ད་ང་བསམ་བློ་བཏང་ཡིན། གལ་སྲིད་བཏང་དགོས་བྱུང་ན་ང་ཡང་པར་ཊི་ད་དང་པོ་འགྲོ་ས་ད་གཉིས་པ་གསུམ་པ་བྱེད་སྲིད་པ་རེད་ཡ། ཨ་ནི་ཡང་གལ་སྲིད་བྱེད་མ་ཐུབ་ན་ད་གང་ཟག་གསུམ་པ་ཡི་རིང་པོ་བྱེད་རིང་དྲགས་བསམ་གྱི་འདུག་ད་འདི་ཨ་ནི་དགོངས་དག་ཐུགས་བདེ་ཞེས་ཞུ་ཡ་ཡིན། ད་གང་ལྟར་སྤྱིར་བཏང་ད་ང་རང་གི་སེམས་པའི་སྐད་ཆ་དེ་ང་དམངས་ལ་ཕན་ན་བསམ་ཡོད་འོ་དེ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གལ་སྲིད་ད་ལྟ་བི་ཌིའོ་ཡོད་ལ་སི་བར་དུ་ལྟ་བར་བྱེད་ན་ར་ཨ་ནི་སྐུ་མཁྱེན་ང་ལ་སི་ཊི་ཀར་འདྲ་ཅིག་བསྐུར་ན་འགྲིག་ས་རེད། ཁ་ཅིག་ལ་བ་སི་ཊི་ཀར་འདྲ་བསྐུར་ནས་བྱེད་ན་ར་ང་ཡི་ར་ཁྱོད་ཚོ་ར་ལ་སི་བར་དུ་ལྟ་ཡོད་ལ་ནི་ཧ་གོ་ས་རེད་ཡོད། ཤིང་ཁ་ཤས་སྐར་མ་5་ད་འདི་ད་བི་ཌིའོ་རིང་ང་སོ་མོ་ད་ཡོད་མར་གྱི་འདུག་ལས་ཞོ། ཨ་ནི་ཡང་འདི་འདྲ་ཡིན་ན་ང་ཧ་གོ་མ་སོང་ར། གལ་སྲིད་ལ་སི་བར་དུ་བྱེད་ན་ཨ་ནི་ཁྱོད་ཚོ་གི་སྐད་ཆ་ཀམ་པི་ལིཊ་ཧ་གོ་ར། ཀམ་པི་ལིཊ་ཧ་གོ་ན་ར་ཨ་ནི་བོད་ཆས་ཁྱོད་ཚོ་གི་ལྟ་ཡོད། ཁྱོད་ཚོ་གི་ཨིན་ཕོར་མེ་ཤན་རག་རྒྱུ་དེ་ང་ཀོན་ཕོམ་ཆགས་ས་རེད་ཡོད། འདི་བཞིན་ཁྱོད་ཚོ་ལ་ས་སྐད་ཆ་ཞུ་ཞུ་ནས་ཁྱེད་རང་ཚོ་ཚིག་ཁྲིད་ན་ཁྲིད་ར་ཡག་ཤོས་ར། མ་ཁྲིད་ན་སི་ཊི་ཀར་འདྲ་བསྐུར་བྱ་འགྲིག་ས་རེད། Okay, like, share and subscribe. ཨ་ནི་རྗེས་མ་ལེ་ཚན་མཇལ་ཡོང་། Bye bye. ཨོ་ཨ་ནི་འདི་ད་གོ་སྐབས་ཟིན་བྱས་ང་འདི་ལ་འདོད་བྱུང་སྟེ་ང་ཚོ་མའིག་ཅིག་མཐོང་སོང་ཨ། མའིག་འདི་ཁ་སང་དེ་DJI ང་ཚོས་ཉོས་རེད་བཀང་སོང་ནི་ཡོད། ཨ་ནི་DJI གི་ཀེམ་ར་ཆེན་པོ་དེ་ནས་ཨིན་ཝེ་སི་བྱེད་མ་དགོས་བྱས། ཨ་ནི་སྐད་ཆ་ཡག་པོ་བརྗོད་ཆེད་དུ་མའིག་ཉོས་ཡིན་པ། མའིག་ཆུང་ཆུང་རེད་ཤག་པོར་ཊེ་བལ་ཡག་པོ་འདུག་ཆེན་པོ་ཉོས་ན་མ་ཨིན་འཐེན་འགྲོ་གི་འདུག་འདི་ཨ་ནི་མེག་ནེཊ་བརྒྱབ་ནས་རྒྱབ་ལ་སྦྱར་ཡས་འདུག་འདི་ཀི་ལིབ་འདུག་སྦྱར་ཡས་འདུག་དཔེ་ཡག་པོ་འདུག་ཨ་ནི་འདི་གི་ང་ཚོས་ཨན་བོག་སིང་བྱས་ཡོད། ང་ཚོ་ཉི་མ་དང་པོ་ལ་རག་དུས་ཡོད། ཨ་ནི་ཨན་བོག་སིང་འདི་ཚོ་བྱས་ལ་ཨེ་ཌིཊ་བྱས་ནས་ཨ་ནི་མུ་མཐུད་བླུག་ཡ་ཡིན། ཨ་ནི་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། Bye bye. Ciao. ཐུགས་རྗེ་ཆེ། རྗེས་མ་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་གོ།